ཡུ་ཊུབ་ཐོག་ལ་ཁ་པར་ལོ་ལོ་ཤེས་བྱ་ལ་རྒྱབ་སྐྱོར་གནང་མེད་ན་རྒྱབ་སྐྱོར་གནང་རོགས་གནང་། བརྙན་འདྲ་མོ་མང་པོ་ཅིག་དེ་ནས་ཡུ་ཊུབ་ཐོག་ལ་གཟིགས་ཐུབ། བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་དེའི་ནང་ལ་དེ་ནས་ད་གློག་འཕྲིན་ཇི་མེལ་གྱི་དེ་ནས་ཁ་བྱང་ག་འདྲས་སེ་བཟོ་དགོས་ཡོད་མེད་འོ་དེ་སྐོར་རོབ་ཙམ་སྟོན་ན་བསམ་སོང་། ད་ཕྱི་ནང་དང་པོ་ཨ་ནི་གློག་འཕྲིན་ཇི་མེལ་ཁ་བྱང་བཟོ་སྟངས་མ་སྟོན་སྔོན་ལ་དེ་ནས་ད་ཇི་མེལ་ཁ་བྱང་བཟོ་ཁོ་རང་གི་གློག་འཕྲིན་ལ་ཡ་ཞུ་ར། དེ་གི་ཨ་ནི་ངོ་སྤྲོད་རོབ་ཅིག་དང་ད་ག་ནང་བཞིན་གྱི་དེ་ནས་ད་གློག་འཕྲིན་ཁོ་རང་ད་ཇི་མེལ་བརྗོད་ར་དེ་ཚོ་གི་ཨ་ནི་ངོ་སྤྲོད་རོབ་ཅིག་བྱས་ན་བསམ་སོང་། དཔེར་ན་དང་པོ་ད་ང་ཚོ་གི་ཇི་མེལ་ད་འདྲ་པོ་ཆ་བཞག་པ་ཡིན་ན་ད་གློག་འཕྲིན་ལབ་ཀྱི་ར། ད་གློག་འཕྲིན་ལབ་ཡ་དེ་ང་ཚོ་ཁ་ཐུག་ཞུས་པ་ཡིན་ན་ཨི་མེལ་ལབ་ཡ་དེ་རེད། དེ་འདྲ་ཡིན་དུས་ད་ཨི་མེལ་ལབ་ཡ་དེ་སྤྱི་མིང་འདྲ་པོ་ཆགས་ཀྱི་རེད། ད་དེའི་འོག་ལ་ཨ་ནི་ཇི་མེལ་བྱས། ཡ་ཧུ་བྱས། ཧོཊ་མེལ་བྱས། ད་ག་ནང་བཞིན་གྱི་ཨ་ནི་ཀུ་ཤུ་ཁ་ཤས་ཡིན་ན་ཨའི་ཀློཌ་ལབ་ཡ་ཚོ་ཆགས་ཀྱི་འདུག་དེ་འདྲ་ཆགས་ཡོད་དུས་ད་དེ་གའི་ནང་དུ་ད་མི་མང་ཆེ་ཤོས་ཀྱིས་བེད་སྤྱོད་བཏང་བསྡད་དེ་ག་རེ་ཇི་མེལ་ལབ་ཡ་ཆགས་ཀྱི་ཡོད་རེད། ད་ཇི་མེལ་ལབ་ཡ་དེ་དཔེར་ན་ད་གུ་གལ་རང་གིས་བཟོས་རྒྱུ་རེད། ད་དེ་སོ་སོ་གི་མཉེན་ཆས་ཕབ་ལེན་བྱས་ཡིན་ན་ད་ཨེན་ཌྲོ་མ་ལག་ཅིག་ཁ་པར་དེ་ཚོ་ནང་ལ་མཉེན་ཆས་ཕབ་ལེན་བྱས་ཡིན་ན་དེ་དགོས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཀུ་ཤུ་ཁ་བྱང་ཅིག་བཟོས་པ་ཡིན་ན་དེ་གང་བཟོ་ཐུབ་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་དེ་ནི་ངོ་དེབ་དང་དེ་ནས་ད་གཞན་པ་དེ་ཁ་བྱང་ག་རེ་བཟོས་པ་ཡིན་ན་ད་ཇི་མེལ་དེ་རང་བརྒྱུད་ནས་ནི་བཟོ་ཐུབ་ཀྱི་ཡོད་རེད། ད་ག་ནང་བཞིན་ཧོཊ་མེལ་ལབ་ཡ་དེ་ད་ལྟ་ད་ཝིན་ཌོ་གི་ད་སྐར་ཁུང་མ་ལག་ཅན་གྱི་ད་ལྟ་བཟོ་གྲྭ་བྱོས་ར། འོ་དེ་གི་བཟོ་རྒྱུ་རེད། བྱས་ཙང་ཁོ་ཚོ་གི་ཧོཊ་མེལ་རེད། དེ་ཚོ་གི་བརྒྱུད་ནས་ཡང་ཇི་མེལ་ཕར་བཟོ་ཐུབ་ཡ་དང་དེ་ནས་ཡོང་གི་ཡོད་རེད། ད་ག་ནང་བཞིན་གྱི་ནི་ཡ་ཧུ་ལབ་ཡ་དེ་ད་རྙིང་པ་རྙིང་པ་རེད། ད་དེང་སང་དེ་དེ་ཁོ་སྔོན་མ་ནང་བཞིན་དེ་འདྲ་མི་ཡོད་མ་རེད། མ་དེ་ཆགས་ཚར་རེད། ཨའི་ཀློཌ་ལབ་ཡ་དེ་ག་རེ་ཟེར་ཀུ་ཤུ་ཁོ་རང་ཚོ་གི་ད་གློག་འཕྲིན་འདྲ་པོ་ཆགས་ཀྱི་ཡོད་རེད། ད་ང་ཚོ་གི་དཔེར་ན་ཀུ་ཤུ་ཁ་བྱང་བཟོས་ཡོང་དུས་ཇི་མེལ་བརྒྱུད་ནས་ཀུ་ཤུ་ཁ་བྱང་བཟོ་ཡོད་རེད། ད་ག་ནི་ཇི་མེལ་དང་དེ་མི་དགོས་པ་ཅིག་ཨ་ནི་ཨའི་ཀློཌ་ལབ་ཡ་དེ་ཁོ་རང་རང་གི་བརྒྱུད་ནས་བཟོ་ཡ་ཡོད་རེད། ད་དེ་འདྲ་ཡིན་དུས་ད་དཔེར་ན་ང་ཚོ་གི་ཇི་མེལ་ཁ་བྱང་བཟོས་པ་ཡིན་ན་རེད། ཀུ་ཤུ་ཁ་བྱང་བཟོས་པ་ཡིན་ན་རེད། ད་དེ་ནས་ངོ་དེབ་དང་ག་རེ་ཁ་བྱང་བཟོས་པ་ཡིན་ན་ལ་སོ་སོ་གི་ད་ཅིག་དོ་སྣང་བྱེད་དགོས་ཡ་ཡོད་ར། ད་དེ་ག་རེ་རེད་འདུག་ཟེར་ན་ང་ཚོ་གི་སྔོན་མ་ཡིན་ན། ང་ཚོ་ག་རེ་ཁ་བྱང་བཟོས་པ་ཡིན་ན། དང་པོ་དེ་ང་ཚོ་ག་ནོར་འཁྲུལ་ག་རེ་བྱེད་ཀྱི་རེད། སྐྱེས་ལོ་སྐྱེས་ཚེས་དེ་ག་དུས་ཡིན་ན་ཅིག་དེབ་ཐེར་དེ་དེ་ཕར་བླུགས་ཤེས་ཡ་འདྲ་བོ་མ་གཏོགས་ཏག་ཏག་བླུགས་དགོས་མ་རེད། མ་བླུགས་ཏག་ཏག་ངེས་ཐུབ་མ་ར། དེ་གཅིག་བྱས། ད་ག་ནང་བཞིན་གཉིས་པ་དེ་ག་རེ་བྱེད་ཀྱི་རེད། ཨ་ནི་ག་ལབ་དགོས་རེད། དེ་ནས་ཁོ་ཚོ་གིས་ཁ་བྱང་བཟོ་བའི་གནས་སྐབས་སུ་ང་ཚོ་ལ་དྲི་བ་ཡང་དེ་འདྲ་རིགས་ཁ་ཤས་བཏང་གི་རེད། ཡང་དེ་གས་དེ་དེབ་ཐེར་དེ་དེ་བླུགས་བཞག་གི་རེད། བྱས་ཙང་དེ་ཚོ་དེ་བྱས། ད་ག་ནང་བཞིན་གྱི་ནི་གལ་སྲིད་ཇི་མེལ་ཁ་བྱང་བཟོ་ཚར་བ་ཡིན་ནའི་ལས་ནི་ཁ་པར་ཨང་གྲངས་དེ་སོ་སོ་ཁ་ཤས་དེ་བརྗེ་པོ་རྒྱག་ཡ་ལ་སོགས་པ་དེ་འདྲ་བྱུང་བ་ཡིན་ན་དེ་ལས་དོ་སྣང་མ་ཞིག་གཡུག་རྒྱག་ར། དེ་འདྲ་གཡུག་རྒྱག་དུས་ད་ང་ཚོ་ཇི་མེལ་དེ་བརྒྱུད་ནས་ད་ཀུ་ཤུ་ཁ་བྱང་དེ་བཟོས་ནི་ངོ་དེབ་འདྲ་བོ་བཟོས་དེ་འདྲ་བཟོས་བརྒྱབ་པ་ཡིན་ན། ད་དེ་གས་དེ་གསང་བ་ལ་དྲན་པ་བརྗེད་ཡོང་དུས་ང་ཚོ་དེ་ཚོའི་སླར་གསོ་བྱེད་དགོས་ར། སླར་གསོ་བྱེད་འོང་དུས་དེ་ནི་ཇི་མེལ་ཁ་བྱང་དེ་མེད་ན་ཨ་ནི་སླར་གསོ་བྱེད་དཀའ་ལས་ཁག་པོ་ཞིག་ཆགས་ཚར་རེད། བྱས་ཙང་ཨ་ནི་དེ་ཚོ་ཏག་ཏག་བླུགས་དགོས་ཡ་དེ་གལ་ཆེན་པོ་ཞིག་དྲན་གྱི་འདུག་ད་ག་ནང་བཞིན་གྱི་དཔེར་ན། ཀུ་ཤུ་ཁ་བྱང་དེ་ཚོ་ཡིན་པ་ཡིན་ན། ཨ་ནི་གལ་སྲིད་གསང་བ་རེ་དྲན་པ་བརྗེད་ཡ་ལ་སོགས་པ་དེ་སླར་གསོ་བྱེད་དགོས་ཡ་དེ་འདྲ་བྱུང་བ་ཡིན་ན། ཁོ་གདམ་ག་གཉིས་སྤྲད་ཀྱི་རེད། གདམ་ག་དང་པོ་དེ་ག་རེ། ཨ་ནི་གློག་འཕྲིན་བརྒྱུད་ནས་ནི་ད་གསང་བ་རེ་བརྗེ་པོ་རྒྱག་ཡ་དེ་རེད། ད་གདམ་ག་གཉིས་པ་དེ། ཨ་ནི་སོ་སོ་ག་ཕ་གི་ནས་སྐྱེས་ལོ་སྐྱེས་ཚེས་ཏག་ཏག་བླུགས་ཡ་དང་ཁོ་ཚོ་དྲི་བ་བཏང་ཡོད་ཡ་དེ་ལན་ཏག་ཏག་བརྒྱབ་ནས་ཨ་ནི་དེ་བླུགས་ཡ་བྱོས་རེད། བྱས་ཙང་དེ་འདྲ་ཡིན་དུས་ད་དེ་ཚོ་ཚང་མ་ངེས་པར་དུ་སོ་སོ་ག་ནི་དོ་སྣང་ཡག་པོ་བྱས་ནས་ད་སྐྱེས་ལོ་སྐྱེས་ཚེས་ཡིན་ན་སོ་སོ་རང་གིས་བླུགས་ཐུབ་ཨ་ནི། བྱས་པ་ཡིན་ན་ཨ་ནི་མ་འོངས་པ་ད་ཀུ་ཤུ་ཁ་པར་དེ་འདྲ་སྒོ་རྒྱག་ཐེབས་ལག་གི་དེ་འདྲའི་གི་ནི་དཀའ་ངལ་དང་འཕྲད་ཡ་ད་ད་ག་ནང་བཞིན་གྱི་ཨ་ནི་ཨི་མེལ་དང་དེ་འདྲ་ཡོད་པ་ཡིན་ན་ད་དེ་ཚོ་ཡང་གསང་བ་འདྲ་དྲན་པ་བརྗེད་ཤེས་ལ་ཡ་དེ་འདྲའི་གི་ནི་དཀའ་ངལ་དེ་ཏོག་ཙམ་ཉུང་འགྲོ་གི་དྲན་གྱི་འདུག་བྱས་ཙང་ཨ་ནི་དེ་ངེས་པར་དུ་ད་ག་ནི་དེ་ཚོ་སྦྱང་དགོས་ཡ་ཆོས་ར། དེ་ཚོ་ཕོན་ཤོག་སྦྱང་བའི་གནས་སྐབས་སུ་སོ་སོ་གི་ད་ངེས་པར་དུ་ད་ནི་གཟབ་ནན་བྱས་ནས་སྦྱང་རོགས་གནང་། ད་དེ་ནས་ད་ཁ་བྱང་ག་འདྲ་བཟོ་དགོས་མེད་དེ་ངས་གློག་ཀླད་ངོས་སུ་ཡང་ད་ལྟ་རང་པ་སྟོན་ཡ་ཡིན། དེ་ནས་མ་ཚར་ཟིན་ན་དེ་ནས་ད་ངོ་དེབ་ཁ་བྱང་བཟོ་སྟངས་བྱས། ད་ག་ནང་བཞིན་གྱི་ད་ངོ་དེབ་ཁ་བྱང་མ་སེལ་སྟངས། ད་ག་ནང་བཞིན་ཡུ་ཊུབ་ཁ་བྱང་དེ་འདྲ་ཡི་ཅེ་ནལ་བཟོ་སྟངས་ད་ངས་སྔོན་མ་བཟོ་ཚར་རེད། ཅེ་ད་ཡུ་ཊུབ་ཅེ་ནལ་བཟོ་དེ་ནས་དེ་མ་སེལ་སྟངས། ད་ག་ནང་བཞིན་གྱི་ད་གློག་འཕྲིན་འདྲ་བོ་ཅིག་ཡང་སོ་སོ་མོ་གི་ཡོད་དགོས་ཀྱི་མེད་པ་ཡིན་ན་དེ་རྦད་དེ་མ་སེལ་ན་སེལ་ཡ་ཡོད་རེད། བྱས་ཙང་དེ་མ་སེལ་སྟངས་ལ་སོགས་པ་དེ་གི་བཟོ་ཡ་ཡིན། ད་དེ་ནས་གློག་འཕྲིན་ཇི་མེལ་ཁ་བྱང་བཟོ་འོང་དུས་དེ་ནས་ད་སྟབས་རབ་ཞུ་ན་ད་གློག་ཀླད་ནས་བཟོ་ན་ཡག་ཤོས་རེད། བྱས་ཙང་ངས་ད་ལྟ་གློག་ཀླད་ནས་སྟོན་ཡ་ཡིན། བྱས་ཙང་ད་ངས་ད་ལྟ་གུ་གལ་ཁ་བཟོ་ཡ་ཡིན། ད་ཡིན་གཅིག་མིན་གཉིས་གུ་གལ་དགོས་ཡ་ཡོད་མ་རེད། གཞན་པ་ད་ལྟ་ཨ་ནི་ཕ་ཡར་ཕོག་སི་དང་ས་ཕ་རི་ལ་སོགས་པ་དེ་ག་རེ་ན་ཁ་ཕྱེ་ན་འགྲིག་གི་རེད། འདུག་སེ་ཁ་ཕྱེ་དེ་ནས་གང་དེ་ལ་འདུག་སེ་ཇི་མེལ་བྲིས་འདུག་སེ་ཕར་བྲིས་བཙལ་བྱས་ན། དེ་ནས་དེ་འོག་དེ་ལ་མར་ཡོང་པ་ཡིན་ན་ནི་Create your ཨ་ནི་Google account ལབ་ཡ་ཅིག་འདུག་དེ་ག་ལ་གནོན་དགོས་ཀྱི་རེད། ད་ལྟ་ངས་ད་དེ་ལ་ཡོང་ཡ་དྲ་ཐག་ཅིག་ཡོད་ར། དྲ་ཐག་དེ་ད་ག་རང་ཨ་ནི་བརྙན་ཐུང་ད་ག་རང་གི་ཨ་ནི་འོག་དེ་ལ་ཡ་ཡིན། ཨ་ནི་དྲ་ཐག་དེ་ག་ལ་མནན་པ་ཡིན་ན་ཁ་ཐུག་ད་ལྟ་ག་ཚོད་གི་ད་ཨ་ནི་དེ་བཟོ་ས་གི་དྲ་ཚིགས་ཅིག་ཡོད་ར། དེ་ག་སླེབས་འགྲོ་གི་རེད། ད་དེ་ག་ལ་དེ་ཚོ་སླེབས་ཡ་སླེབས་ཚར་སོང་། བྱས་ཏེ་དང་པོ་དེ་ལ་ང་ཚོ་ག་རེ་ལབ་དགོས་རེད། ཨ་ནི་First name ལབ་ཡ་དང་Last name ལབ་ཡ་དེ་སོ་སོ་གི་མིང་ག་རེ་སོ་སོ་འདོད་པ་གཞིར་བཟུང་དེ་བླུག་ཡ་རེད། དང་པོ་མིང་དེ་བླུག་རོགས། དུ་སོ་སོ་ཊེག་ཊེག་ཊེག་བེ་འདྲ་བོ་ཅིག་ག་བྱེད། དེ་ནས་ཁོ་ཚོ་དེ་ལ་དེ་འདྲ་ཞིག་སྤྲད་འོང་། ད་དེ་མ་ད་གཞན་པ་དེ་འདྲ་ཡང་སོ་སོ་ཚོད་ལྟ་བྱས་ན་འགྲིག་གི་རེད། ཡིན་ན་ཡང་གཞན་པ་དེ་ཨ་ནི་རག་ཁག་པོ་རེད། བྱས་ཙང་འོ་དེ་ལ་ཁོ་ཚོ་ཁ་ཤས་ཅིག་སྤྲད་དོ། དེ་གས་ཅིག་བདམས་ཡ་རེད། ད་ལྟ་ངས་དེ་གནས་སྐབས་ཀྱི་ཁོ་རང་བདམས་ཤིག་ར། དེ་བདམས་ཚར་ར་དེ་ནས་འོག་ལ་ག་རེ་བྱེད་དགོས་རེད། སའུ་ནས་བླུག་དགོས་ཀྱི་རེད། སའུ་འདྲ་དེ་ད་སྤྱིར་བཏང་ག་ཚོད་བརྟན་པོ་ག་ཚོད་ཡག་བླུག་ཐུབ་ན་དེ་ག་རང་ཡག་ཡོད་རེད། དེ་ཡིན་ནི་ད་སོ་སོ་ལྟ་གི་དེ་བྱེད་རོགས། ད་ང་ཚོ་སའུ་འདྲ་བཟོ་འདི་དོ་སྣང་བྱས་པ་ཡིན་ན་དེ་ལ་ནི་ད་ལྟ་ང་ཚོ་གི་ཡིན་རུ་རྗེས་ལ་མང་ཡོད་དགོས་རེད། དེ་ལ་ལ་དོ་use eight or more ལ་དོ། ད་ག་ནང་བཞིན་གྱི་ནི་ཡི་གེ་ཆེ་ཆུང་ཨང་གྲངས་ལ་སོགས་པ་དེ་གི་མིག་སི་བཏང་དགོས་ཀྱི་ཡོད་རེད། འདུག་སེ་བྲིས། ད་འདུག་སེ་བྲིས་ཚར་ར་དེ་ནི་དེ་ལ་next ལབ་ཡ་དེ་དེ་ནས་བཞག་རེད། ད་next ལབ་ཚར་ཡོད་དུས་དེ་ནས་དང་པོ་དེ་ལ་ཁ་པར་འདྲ་བླུག་ཡ་རེད། ད་ཁ་པར་འདྲ་དེ་ངས་ད་གིན་ལབ་ནས་ཀྱི་སོ་སོ་རྒྱས་པོ་རྒྱས་རིང་དུས་ད་ཁ་པར་འདྲ་བརླག་ལ་སོགས་པ་དེ་འདྲ་བྱུང་མེད་ན་རྒྱས་པོ་རྒྱས་དགོས་དགོས་ར། ད་ག་ནང་བཞིན་དེ་ལ་དང་པོ་དེ་ལ་ལྟ་བ་ནི་ང་ད་ནི་རྒྱ་གར་ནས་ཡོད་པ་སོང་ཙང་དེ་ལ་རྒྱ་གར་བདམས་བྱེད་དོ། ཡིན་ན་དེ་སོ་སོ་ག་བ་ཡོད་ས་ཆ་ག་བ་ཡོད་ན་དེ་ལ་དེ་བདམས་དགོས་རེད། དེ་དང་པོ་དེ་བདམས། དེ་ནས་དེ་ལ་སོ་སོ་ཁ་པར་འདྲ་དེ་བླུག་དགོས་ཀྱི་རེད། ཁ་པར་འདྲ་དེ་བླུག་དུས་ཁ་པར་དེ་ད་ལྟ་བེད་སྤྱོད་བཏང་ཡིན་པའི་འདྲ་པོ་ཡོང་དགོས་རེད་མ་གཏོགས་ཡང་ཁ་པར་ནང་ལ་མེ་སེ་ཇི་སླེབས་ཡ་རེད་དེ་སླེབས་ཀྱི་མ་རེད། ད་ག་ནང་བཞིན་ཁ་པར་དེ་དེང་སང་འདྲ་པོ་ཆ་བཞག་པ་ཡིན་ན་ཁ་པར་ནང་ལ་ད་ལྟ་ཨ་ནི་ད་ལྟ་ཨིན་ཊར་ནེཊ་གི་ད་ལྟ་དྲ་ངོས་དེ་མེད་པ་ཡིན་ན་དེ་མེ་སེ་ཇི་ཡོང་གི་མི་འདུག་བྱས་ཙང་དེ་ཚང་མ་ཡོད་པ་ཞིག་དགོས་དགོས་རེད། དེ་ནས་གཉིས་པ་དེ་ལ་ཨ་ནི་Recovery email address ལབ་ཡ་དེ་ལ་ཡང་སོ་སོ་གི་ཨི་མེལ་ཨེ་ཌི་རེ་སི་སྤྲད་ཐུབ་ན་དཔེ་ཡག་པོ་རེད། གང་ཡིན་ཟེར་ན་ཁ་པར་འདྲ་དེ་གི་ལས་ཀ་མ་ལས་ན་འོ་དེ་ཨི་མེལ་ཨེ་ཌི་བརྒྱུད་ནས་ཡང་སའུ་འདྲ་ཨ་ནི་སླར་གསོ་བྱེད་ཡ་ལ་སོགས་པ་དེ་འདྲ་ཡོད་རེད། ད་དུ་གང་དེ་ལ་དང་པོ་སོ་སོ་གི་ཨི་མེལ་ཨེ་ཌི་བླུགས་ཚར་ར་ད་རོགས་པ་གི་བླུགས་ན་འགྲིག་གི་རེད་ན་དེ་ཨི་མེལ་ཨེ་ཌི་དེ་བརྟན་པོ་ཞིག་བླུགས་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ད་ག་ནང་བཞིན་ངས་ད་གིན་ལབ་ཡ་དེ་སྐྱེས་ལོ་སྐྱེས་ཚེས་དེ་ངེས་པར་དུ་ཡག་པོ་བདམས་དགོས་རེད་ལབ་ཡ་བརྗོད་རོགས་དེ་དེ་གང་ལས་དེ་རེད། ཁ་བྱང་ག་འདྲས་བཟོས་པ་ཡིན་ན་ད་སྐྱེས་ལོ་སྐྱེས་ཚེས་དེ་ངེས་པར་དུ་ཡག་པོ་བདམས་དགོས་ཡ་དེ་གལ་ཆེན་པོ་རེད། ད་ལྟ་ངས་དེ་འདྲ་ཚོད་ལྟ་བྱས་པ་སོང་ད་ག་ཟེར་བ་བདམས་ཡིན་འགྲིག་གོ་ར། དེ་ནས་འདྲ་བོ་ཞིག་བྲིས། དེ་ནས་འོ་དེ་ལ་ནི་gender ལབ་དང་། gender ལབ་དེ་ཕོ་མོ་གང་ཡིན་མིན་དེ་རེད། དེ་ནས་དེ་ག་གཅིག་ནས་དེ་ན་ང་ཚོ་བུ་ཡིན་ན་male བྱེད། ཨ་ནི་བུ་མོ་ཡིན་ན་ཨ་ནི་female བྱེད། ཨ་ནི་གཞན་པ་དེ་དེ་ནི་གཞན་པ་བདམས་ཡ་རེད། དེ་ནས་དེ་ག་ལ་ཡང་རྒྱུ་དེ་ག་ལ་ན་བུ་ཡིན་ན་male བདམས་སོང་། དེ་ནས་next བྱེད། དེ་བྱས་ཚར་བས་ན་དེ་ནས་ང་ཚོ་གི་ཁ་པར་དེ་ཨང་གྲངས་དེའི་རྒྱུད་ལ་ཨ་ནི་ན་གུ་གུ་ཁོ་རང་ཚོ་གི་མེ་སེ་ཇི་བཏང་དགོས་རེད། ཨང་གྲངས་དྲུག་བྱས་པ་ཞིག་ཨ་ནི་དེ་དེ་ལ་བླུག་དགོས་ཀྱི་རེད། དེ་ནས་དེ་ལ་ཨ་ནི་send ལབ་ཡ་ཞིག་འདུག་དེ་ག་བྱེད། དེ་ནས་ཁོ་ཚོ་གི་ད་ལྟ་ཨང་གྲངས་ཅིག་ཁ་པར་ནང་སླེབས་ཡོང་གི་རེད། དེ་དེ་ག་བླུག་ཡ་རེད། ཨང་གྲངས་དེ་ངས་ད་ལྟ་ཁ་པར་ནང་སླེབས་ཚར་དོ། འདུག་སེ་ཕར་བླུག་ར། འདུག་སེ་བླུག་ཚར་བ་ཡིན་ན་དེ་ནས་དེ་ལ་ཨ་ནི་verify ལབ་ཡ་དེ་ག་གནོན་དགོས་ཀྱི་རེད། གལ་སྲིད་མ་སླེབས་པ་ཡིན་ན་ཨང་གྲངས་དེ་གལ་སྲིད་སླེབས་མེད་པ་ཡིན་ན་ནི་ཁ་པར་བཏང་ཡ་ཡོད་རེད། དེ་call instead ལབ་ཡ་དེ་ག་གནོན་པ་ཡིན་ན་ཁ་པར་བཏང་དགོས་རེད། ཨ་ནི་verify བྱེད། དེ་བྱས་ཚར་བ་ཡིན་ན་ད་ང་ཚོ་གི་ཚར་ས་རེད། བྱས་ཙང་ཨ་ནི་དེ་ཚོ་ཚང་མ་ལ་ཡ་གལ་སྲིད་yes I'm in ལབ་ཞིག་འགྲིག་གི་རེད། དེ་བྱས། དེ་ནས་དེ་ཁོ་རང་ཚོ་གི་ད་སྒྲིག་ལམ་ཟེར་ན་མི་འདུག་ད་ཁོ་རང་ཚོ་གི་ཅིག་ཡོད་ར་དེ་རེད། དེ་ནས་དེ་ལ་I agree ལབ་ཡ་ཞིག་འདུག་དེ་བྱས་ངོས་ལེན་ཡོད་ལབ་ཡ་དེ་རེད་བ། དེ་ག་ལ་གནོན། ད་འདུག་སེ་སླེབས་ཚར་བ་ཡིན་ན་དེ་ནས་ང་ཚོ་གི་ད་ལྟ་གློག་འཕྲིན་ཅིག་ཡོད་ར་དེ་བཟོ་ཚར་བ་འདྲ་བོ་ཅིག་རེད། དེ་འདྲ་ཡིན་དུས་ད་དཔེར་ན་ད་Gmail ནང་ལ་འཛུལ་ཡོད་ཡིན་པས་ན་དེ་གི་སྒང་ལ་Gmail གནོན་རོགས། Gmail ཚུར་བྲིས་ཚེ། བཙལ་བསྡད་པ་ཡིན་ན་དེ་ནས་gmail.com ལབ་ཡ་དེ་ག་ལ་འགྲོ། ཁོ་ན་ད་ལྟ་དེ་དྲ་ལམ་འདྲ་བོ་ཅིག་ད་ལྟ་ཞིག་ཁོ་ཚོ་སླེབས་མི་འདུག་དེ་ནས་དེ་ག་གང་ཡིན་ཟེར་ན་དེ། དེ་གི་ད་ལྟ་སླེབས་ཐུབ་ཀྱི་མི་འདུག་ཨ་ནི་དེ་ད་ལྟ་མ་སླེབས་ད་དེ་བྱས་མི་འདུག་ད་རྗེས་ལ་སོ་སོ་གི་ད་ལྟ་ཨ་ནི་གསང་བ་ད་གི་གསང་བ་འདྲ་ཅིག་དང་ཨ་ནི་ཨི་མེལ་ཨའི་ཌི་ཤོར་ར་དེ་ལ་ཐོན་ཡོང་གི་རེད། དེ་ལ་ལྟ་བ་ཡིན་དེ་ཨི་མེལ་ཨའི་ཌི་ཤོར་ར་དེ་གཉིས་བརྒྱུད་ནས་ཨ་ནི་ད་ག་རེ་ནང་འཛུལ་བྱས་པ་ཡིན་ན་ནང་འཛུལ་བྱེད་ཐུབ་ཀྱི་རེད། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་ན་དེ་འདྲས་ཅིག་ཡིན། དེ་བརྙན་ཐུང་འདི་གལ་སྲིད་ཕན་ཐོགས་པོ་བྱུང་བ་ཡིན་ན་ཨ་ཅོ་གུ་ཁ་མ་གནང་རོགས་གནང་། བཀྲ་ཤིས་བདེ་ལེགས། ད་དེ་མ་ཡིན་མཁན་གྱི་ད་བརྙན་ཐུང་རིགས་མང་པོ་ཞིག་ད་ངའི་ཡུ་ཊུབ་ཐོག་ལ་ཨ་ནི་བཟོས་ནས་བཞག་ཡོད། ཨ་ནི་ཡང་གལ་སྲིད་དེ་གས་དེ་གཟིགས་དགོས་ཡོད་པ་ཡིན་ན་ཨ་ནི་ཡུ་ཊུབ་ཐོག་ལ་ཡོང་ནས་ཨ་ནི་ཁ་པར་གློག་ཀླད་ཤེས་བྱ་བྲིས་པ་ཡིན་ན་དེ་ལས་རག་གི་རེད།